ད་ཁ་ཚོ་གྲོས་ཚོགས་ནང་ལ་ཡ་ཚོགས་གཙོ་སྒྲོལ་མ་ཚེ་རིང་གིས་ཅི་ཟེར་བཞིན་གི་ཟེར་ན། ད་བོད་རྒྱལ་ལོ་ཟེར་ཡ་དེ་ལབ་ཆོག་གི་མེད། བོད་རྒྱལ་ན་དང་མི་ཚང་མ་དགའ་གི་རེད། ང་ཡང་དགའ་གི་ཡོད། ཡིན་ན་དེ་འབོད་སྒྲ་ཅིག་ཆགས་གི་ཡོད་ཚུལ་ཙམ་ནས་སྒྲིག་གཞི་དང་འགལ་གི་འདུག་ཨ་ནི་ལབ་ཆོག་གི་མེད་ཟེར། ལབ་མ་ཆོག་མ་ཚད་ཁོ་རང་གིས་སྔས་མ་བོད་རྒྱལ་ལོ་ལ་ཡ་དགག་པ་རྒྱག་ཡ་དེ་ཡང་ཕྱིར་འཐེན་རྩ་བ་ཉིད་ནས་བྱེད་གི་མེད། ད་ཚོགས་གཙོ་སྒྲོལ་མ་ཚེ་རིང་ཁྱོད་རང་གིས་སྔས་མ་བོད་རྒྱལ་ལོ་ཟེར་ཡ་དེ་ལ་ཡ་དགག་པ་རྒྱག་ཡོང་དུས་སྐབས་ལ་བོད་རྒྱལ་ལོ་ཟེར་ཡ་དེ་རྩ་དོན་ལ་གཞི་བཅོལ་ནས་དགག་པ་རྒྱག་རེད། འབོད་སྒྲ་ཅིག་རེད་འདུག་ཟེར་ནས་དགག་པ་རྒྱག་ཡོད་མ་རེད། སྐབས་དེ་དུས། ད་ལྟ་ཁྱོད་རང་ག་རེ་ཟེར་ཟེར་བ་ནི་ང་ཚོ་དབུ་མའི་ལམ་ཟེར་གི་ཟེར་གི། བོད་རྒྱལ་ལོ་ཟེར་ན་བོད་རྒྱལ་དགོས་ཀྱི་ཡོད་ན། ང་ཚོ་གི་རང་རྒྱལ་གཞན་ཕམ་བྱེད་ཀྱི་ཡོད་མ་རེད། དེ་བྱས་ནས་དབུ་མའི་ལམ་གི་བབ་ཡོད་རེད། ཨ་ནི་ཏག་ཏག་ཅིག་བསྡད་ཀྱི་རེད་པས་ཟེར་ནས། བོད་རྒྱལ་ལོ་ཟེར་དེ་རྩ་དོན་ཅིག་ལ་གཞི་བཅོལ་ནས་དགག་པ་རྒྱག་རེད་ཁྱོད་རང་གི་ཐོག་མ། ད་ཁ་ཚུགས་ཁྱོད་རང་གི་བོད་རྒྱལ་ལོ་ཟེར་དེ་འབོད་སྒྲ་ཅིག་ལ་ཕར་རྒྱུག་བྱས། དེ་སྒྲིག་གཞི་དེ་གི་གནོན་ཤུགས་སྤྲད་བྱས་ནས་དེ་འདྲས་ཅིག་ཁྱོད་རང་གི་བཀག་སྡོམ་བྱས་སོང་། ཨ་ནི་མ་ཚད་ཁྱོད་རང་ཁ་རྒྱག་པ་བྱས་ནས། ཚོགས་གཙོ་གི་སྐུ་ལྕགས་དེ་གི་དབང་ཚད་དེ་བེད་སྤྱོད་བཏང་ནས་མི་དེ་ཚོ་ལ་ཡ་ཁྱོད་རང་གི་གཉའ་གནོན་བྱས་སོང་། ཚོགས་གཙོ་སྒྲོལ་མ་ཚེ་རིང་ཁྱོད་རང་ལ་དགྲ་བོ་རྒྱ་མི་གི་རྒྱུག་ཁྱི་ཡིན་པ་དེ་སྔས་མ་ནས་དོགས་པ་ཡོད། ད་ལྟ་དོགས་པ་དེ་ལས་ཆེ་རུ་འགྲོ་སོང་། རྒྱུ་མཚན་ག་རེ་རེད་ཟེར་ན། སྤྱི་ཡོངས་ཀྱི་རྒྱལ་དར་ཟེར་ཡ་འདི་རྒྱལ་ཁབ་དེ་གི་མཚོན་བྱེད་རེད། རྒྱལ་གླུ་ཟེར་ཡ་འདི་རྒྱལ་ཁབ་དེ་གི་མངའ་འོག་གནས་པའི་གི་འབངས་མི་སེར་དེ་གི་འབོད་སྒྲ་རེད། བོད་རྒྱལ་ལོ་ཟེར་ཡ་འདི་ཁྱོད་རང་གི་འབོད་སྒྲ་ཅིག་ལ་བརྩིས་བྱས་ནས། ཨ་ནི་སྒྲིག་གཞི་དེ་གི་གནོན་ཤུགས་སྤྲད་ནས་མ་ཆོག་པ་བཟོ་ནས་ཕྱིར་འཐེན་བྱེད་ཡ་དེ། མ་དགོས་པ་ཁྱོད་རང་གི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འདི་བསྡུ་གསོག་རྒྱག་ཡ་གི་ཨ་ནི་ཁྱོད་རང་གི་འཆར་གཞི་རེད། ད་ཁྱོད་རང་ཚོ་གི་རང་བཙན་གཙང་མའི་གི་གཞུང་ནི་བསྡུ་གསོག་རྒྱག་ཚར་རེད། བོད་གཞུང་ནི་བསྡུ་གསོག་རྒྱག་ཚར་རེད། ད་ཁྱོད་རང་ཚོ་བོད་རྒྱལ་ལོ་ནི་བསྡུ་གསོག་རྒྱག་ཚར་རེད། ད་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དེ་བསྡུ་གསོག་རྒྱག་སོང་བ་ཡིན་ན་རྒྱལ་དར་ཟེར་ཡ་དེ་རང་ཤུགས་ཀྱིས་བསྡུ་གསོག་རྒྱག་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་ན། རྒྱལ་དར་སློང་འོང་དུས་སྐབས་ལ་ཡང་མ་ཎི་འདོན་ནས་རྒྱལ་དར་སློང་ཡ་ཡོད་མ་རེད། བྱང་ཆུབ་སེམས་མཆོག་འདོན་ནས་རྒྱལ་དར་སློང་ཡ་ཡོད་མ་རེད། རྒྱལ་དར་སློང་རེད་རྒྱལ་གླུ་སྐྱོར་དགོས་ཀྱི་ཡོད་རེད། རྒྱལ་གླུ་འདི་འབོད་སྒྲ་ཡིན་སོང་ཙང་ནས་ཁྱོད་རང་གིས་བསྡུ་གསོག་རྒྱག་ཡ་གི་ལམ་ཁ་བཟོས་ཚར་རེད། བོད་རྒྱལ་ལོ་དེ་འབོད་སྒྲ་ཡིན་སོང་ཙང་ནས་ཅིག་དེ་ཅིག་སྒྲིག་གཞི་དང་འགལ་གི་འདུག་ཟེར་ནས་སྒྲིག་གཞི་དེ་གི་གནོན་ཤུགས་ཅིག་སྤྲད་ནས་བསྡུ་གསོག་རྒྱག་སོང་། བྱས་ཙང་། ངས་དེ་དང་རྣམ་པ་ཀུན་ཏུ་ལ་ཡ། ཏཱ་ལའི་བླ་མ་ཟེར་མཁན་དེ་དང་བཙན་བྱོལ་སྒྲིག་འཛུགས་ཟེར་མཁན་དེ་གཉིས་དགྲ་བོ་རྒྱ་མི་གི་མངོན་འདོད་སྒྲུབ་མཁན་གྱི་རྒྱ་མི་གི་གཞུང་ཚབ་ཅིག་རེད་བཞག་ང་ཚོ་བོད་མི་རིགས་ལ་མཚོན་ན་འདི་དུག་རེད་བཞག་ཏཱ་ལའི་བླ་མ་ཟེར་མཁན་དང་བཙན་བྱོལ་སྒྲིག་འཛུགས་ཟེར་མཁན་དེ་གསར་བརྗེ་བྱས་ཏེ་ང་ཚོ་བོད་མི་རིགས་ཀྱི་རྩ་དོན་གོམ་པ་དང་པོ་ཅིག་ལ་ཆགས་འགྲོ་གི་འདུག་ཁོ་རྣམ་པ་གཉིས་འཛུལ་ཞུགས་དེ་ལ་བལྟས་པ་ཡིན་ན། ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་ཟེར་ཡ་འདི་གསར་བརྗེ་བྱེད་དགོས་པའི་རྒྱུ་མཚན་གཉིས་པ་དེ་ག་པར་ཐུག་བསྡད་ཟེར་ན། ང་ཚོ་རྒྱལ་ཁབ་དང་འབངས་མི་སེར་ཟེར་ཡ་འདི་ཆག་འཇིག་ཅིག་ལ་ཐུག་འགྲོ་གི་འདུག་ད་ངས་ལབ་པ་དེ་ཏག་ཏག་ཐད་མཐོང་འགྲོ་གི་ཡོད་རེད། འབངས་མི་སེར་ཚོ་གིས་བསམ་བློ་གཏོང་དགོས་ཀྱི་ཡོད་རེད། ད་ཁ་ནས་ག་ལབ་ཀྱི་ཡོད་རེད་ཟེར་ན། འོ་ད་ཅིག་ག་རེ་ཟེར་རེད། ང་ཚོ་འུ་ཐུག་སོང་ཐག་ཟད་སོང་ཟེར་གྱི་ཡོད་རེད། ཁྱོད་ཚོ་འུ་ཐུག་ན་འུ་ཐུག་ས་དེ་ལ་མར་བསྡད་ད། ང་ཚོ་འུ་ཐུག་མེད། རེད་བ། འུ་ཐུག་མེད་མཁན་དེ་ཚོ་ལ་རྩིས་སྤྲད་ད། བཙན་བྱོལ་སྒྲིག་འཛུགས་དེ། བོད་མི་རིགས་ལ་ངས་བོད་རང་བཙན་འདི་རེད་ཟེར་ཡ་རྩིས་སྤྲད་ཡ་ཅིག་ངས་ཁས་ལེན་དམ་བཅའ་བྱེད་ཐུབ་ཀྱི་མ་རེད། ཡིན་ན་ངས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། དགྲ་བོ་རྒྱ་མི་ལ་འཐབ་རྩོད་བྱས་ནས་བོད་རང་བཙན་གཙང་མ་མ་ཐོབ་བར་དུ། མི་རབས་དང་མི་རབས་འཇུས་ཐུབ་ནས་འཐབ་རྩོད་ཀྱི་ཡ་རྒྱུན་འཁྱོངས་འདི་རེད་ད། རེད་བ། དགྲ་བོ་རྒྱ་མི་ལ་འཐབ་རྩོད་འདི་རེད་ད། མི་རབས་དང་མི་རབས་མཐུད་ནས་འཐབ་རྩོད་རྒྱུན་འཁྱོངས་འདི་རེད་ད་ཟེར་གྱི། བོད་རང་བཙན་མ་ཐོབ་བར་དུ། རང་བཙན་འཐབ་རྩོད་ཀྱི་ཡ་མི་རབས་དང་མི་རབས་མཐུད་ནས་འཐབ་རྩོད་རྒྱུན་འཁྱོངས་འདི་རེད་ད་ཟེར་གྱི་མཛུབ་གུ་བཙུགས་ཡ་ཅིག་ངས་ཁས་ལེན་དམ་བཅའ་བྱེད་ཐུབ་ཀྱི་རེད། བཙན་བྱོལ་སྒྲིག་འཛུགས་ཟེར་མཁན་འདི་དང་ཏཱ་ལའི་བླ་མ་ཟེར་མཁན་འདི་གཉིས་ཀྱི་མི་ལོ་70་གི་འདས་ཟིན་པའི་གི་མི་ལོ་70་ནང་ལ་བོད་མི་རིགས་ཀྱི་རྩ་དོན་སྐད་ཅིག་གཅིག་ལ་སྤེལ་མི་འདུག་བོད་མི་རིགས་ཀྱི་འགན་དེ་སྐད་ཅིག་གཅིག་ལ་འཁུར་མི་འདུག་ག་རེ་བྱས་ནས་འཁུར་ཡོད་མ་རེད། དེ་ལ་ཡང་ང་ཚོ་གིས་ཅིག་ཧམ་པ་བཤད་ཀྱི་ཡོད་མ་རེད། བརྟག་དཔྱད་ཞིབ་འཇུག་བྱེད་ཀྱི་ཡོད་རེད། བརྟག་དཔྱད་ཞིབ་འཇུག་ག་འདྲས་བྱེད་ཀྱི་ཡོད་ཟེར་ན། སྤྱིར་བཏང་གི་འགྲོ་བ་མི་ཟེར་ཡ་དེ་ལ་རིག་པའི་གི་རིགས་ལམ་དེ་ལས་འབྲས་མཐའ་གསུམ་ཡོད་རེད། ད་ཅིག་རིག་པ་སྤྱང་པོ་ཅིག་ལ་གཞི་བཅོལ་གྱི་ལྟ་གྲུབ་གཉིས་ལ་བརྟག་དཔྱད་ཞིབ་འཇུག་བྱས་པ་ཡིན་ན། ཁྱོད་ཚོ་མི་གཅིག་ཆེད་དུ་རྒྱལ་ཁ་བཙོང་མཁན་དེ་རེད། ཁྱོད་ཚོ་མི་གཅིག་ཆེད་དུ་འབངས་མི་སེར་ཁ་བྲལ་གཏོང་མཁན་དེ་རེད། ཡ་མཚན་སྣེ་གཅིག་མེད་སོང་ཙང་མཁས་པའི་གྲལ་ལ་བཞག་ནས་ཁྱོད་ཚོ་ལ་ཡ། མཁས་པའི་གྲལ་ལ་བཞག་ནས་ཁྱོད་ཚོ་ལ་ཅིག་བརྟག་དཔྱད་ཞིབ་འཇུག་བྱས་པ་ན་ཡ་མཚན་ཅི་གང་མི་འདུག་ད་གཉིས་པ་དེ་རིག་པ་འབྲིང་ང་ཅིག་ལ་ཡ་གཞི་བཞག་བྱས་ཁྱོད་ཚོ་ལ་བརྟག་དཔྱད་ཞིབ་འཇུག་ཅིག་བྱས་པ་ཡིན་ན། རིག་པ་འབྲིང་ང་དེ་ལ་གོ་རྟོགས་ཟེར་ཡ་ཅིག་རིག་པ་འབྲིང་ང་དེ་གི་ཡོད་རེད། ཁྱོད་ཚོ་ལ་གོ་རྟོགས་ཟེར་ཡ་དེ་རྩ་བ་ཉིད་ནས་མི་འདུག་ད་ལྟ་བར་དུ་ལ་ཡ་ཅིག་འབངས་མི་སེར་འདི་ཁ་བྲལ་གཏོང་བཞག་ཡ། ཏཱ་ལའི་བླ་མའི་ཆེད་དུ་མི་རིགས་རྩ་དོན་འདི་དགྲ་བོ་རྒྱ་མི་ལ་ཡ་ཅིག་མགོ་བཏགས་ཞུ་གང་ཐུབ་བྱས། གོ་རྟོགས་རྩ་བ་ཉིད་ནས་མི་འདུག་བ། ལོ་ངོ་70་རིང་ལ་ཁྱོད་ཚོ་ལ། དེ་རིག་པ་འབྲིང་ང་ཚད་གཞི་ལ་བཞག་ནས་ཁྱོད་ཚོ་ལ་བརྟག་དཔྱད་ཞིབ་འཇུག་བྱས་ན། ད་རིག་པ་ཐ་མ་དེ་རིག་པ་སྐྱོ་ཤོས་ཅིག་ལ་གཞི་བཞག་བྱས་ཁྱོད་ཚོ་ལ་བརྟག་དཔྱད་ཞིབ་འཇུག་ཅིག་བྱས་པ་ཡིན་ན། རིག་པ་ཐ་མ་དེ་ལ་ཉམས་མྱོང་ཟེར་ཡ་ཅིག་དགོས་ཀྱི་འདུག་ད་རིག་པ་སྐྱོ་པོ་ཡིན་ཙང་ནས་ནོར་འཁྲུལ་བསགས་གི་བསགས་གི། ད་དེ་ནོར་འཁྲུལ་ཚང་མ་དེ་ཉམས་མྱོང་ཆགས་ཡོད་རེད། ཡིན་ན་ཁྱོད་ཚོ་ལ་ཉམས་མྱོང་ཡང་མི་འདུག་ཟེར་ད། མི་ལོ་70་རིང་ལ་ཁྱོད་ཚོ་ད་ལྟ་བར་དུ་ཏཱ་ལའི་བླ་མ་ཁོ་རང་གི་མི་ཚེ་ཧྲིལ་པོ་དེ་ནོར་འཁྲུལ་གྱི་ཚེ་རྫོགས་འགྲོ་བྱེད་ཀྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་པ་མི་ལོ་70་རིང་ལ་ཡ་ནོར་འཁྲུལ་རྐྱང་རྐྱང་གི་ཡ་ད་ལྟ་བར་དུ་སླེབས་བསྡད་ཡོད་རེད། ཡིན་ན་ཁྱོད་ཚོ་ལ་ཉམས་མྱོང་སྤུ་རྩེ་ཙམ་ཀྱང་མི་འདུག་དེ་མེད་ཡིན་སོང་ཙང་ནི་བོད་མི་རིགས་ཀྱི་འགན་སྐད་ཅིག་གཅིག་ལ་འཁུར་མི་འདུག་ཟེར་ཡ་དེ་སེམས་ཐག་དེ་ནས་བཅད་ཐུབ་ཀྱི་ཡོད་རེད། ཅི་ལ་བྱུང་ན་དེ་ལ་མཁས་ཟེར་ཡ་ཅིག་གི་བཤད་སྲོལ་ཅིག་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་ནི་རིག་པ་ལས་འབྲས་མཐའ་གསུམ་ལ་གཞི་བཞག་བྱས་ཁྱོད་ཚོ་ལ་བརྟག་དཔྱད་ཞིབ་འཇུག་བྱས་པ་ཡིན་ན་ཁྱོད་ཚོ་ལ་ཡ་མཚན་སྣེ་གང་མི་ཡོང་ཙི་ཡང་མི་འདུག་དེ་ཡིན་སོང་ཙང་ནི་བོད་མི་རིགས་ཀྱི་འགན་སྐད་ཅིག་གཅིག་ལ་འཁུར་མི་འདུག་ཏཱ་ལའི་བླ་མ་གཙོས་པའི་ཡ་བཞི་སུ་མི་ཚོགས་གཅིག་གི་བདེ་སྡུག་གཅིག་གི་ཆེད་དུ་བོད་མི་རིགས་ཀྱི་རྒྱལ་ཁ་འདི་བཙོང་། བོད་མི་རིགས་འདི་ཚོང་རྫས་བཟོ། བོད་མི་རིགས་ཀྱི་ཅིག་ཚེ་སྲོག་དེ་འཕྲོ་བརླག་གཏོང་། བོད་མི་རིགས་མི་དེ་བཙོང་ནས་ལྐོག་ཟ་རུལ་སུངས་བྱས་བསྡད་ཡ་དེ་མ་གཏོགས། ཁྱོད་ཚོ་གི་ད་ལྟ་བར་དུ་ཅིག་ཐ་ན་འབངས་མི་སེར་དེ་ཆུང་མཐའ་ཅིག་སྤྲད་ཐུབ་མེད་པ། མི་རིགས་རྩ་དེ་ཕར་ཚུར་དེ་བཞག་ཤོག་བྱས་ཙང་དེ་ཡིན་སོང་ཙང་ནས། ཏཱ་ལའི་བླ་མ་ཟེར་མཁན་གྱི་རྒྱལ་བཙོང་པ་འདི་དང་བཙན་བྱོལ་སྒྲིག་འཛུགས་ཟེར་མཁན་གྱི་རྒྱལ་བཙོང་པ་འདི་གཉིས་གསར་བརྗེ་བྱེད་མ་ཐུབ་པ་ཡིན་ན། ང་ཚོ་ཡུལ་གྱར་ལ་གནས་པའི་གི་མི་དེ་ཚོ་ཤི་བའི་རོ་དང་ཁྱད་པར་ཡོད་མ་རེད། བྱས་ཙང་དེ་ཡིན་སོང་ཙང་ནས། དེ་རིང་སྐད་ཆ་དེ་འདྲ་ཅིག་ཡིན། དེ་ནས་མུ་མཐུད་དུ་དེ་ནས་ད་ལྟ་བཤད་ཆོག་ཟེར་ནས་ཞུ་བ་ཡིན།